ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་དགའ་བསུ་ཞུ་རྒྱུ་དང་། ང་ཚེ་རིང་སྐྱིད་ཡིན། ཀུན་གླེང་ལས་རིམ་མུ་མཐུད་དུ་རང་ཁྱིམ་ནས་གཙོ་སྐྱོང་ཞུ་བཞིན་ཡོད། ཐེངས་འདིའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་དུ་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་ཡོད་པའི་བདེ་ལེགས་སྨན་ཁང་གི་ངོས་ནས་འདས་པའི་ལོ་གཅིག་ལྷག་གི་རིང་ལ་ཏོག་དབྱིབས་ནད་ཡམས་ཀྱི་ནད་པ་ཚོ་ལ་ལྟ་སྐྱོང་དང་ཕྱག་ལས་གནང་བའི་བརྒྱུད་རིམ་གྱི་ཁྲོད་ནས་ལས་དོན་བྱེད་ཕྱོགས་དང་། ཡང་ཁོ་ཚོས་གདོང་ལེན་བྱེད་དགོས་པའི་དཀའ་ངལ་ལ་སོགས་པའི་ཐད་ནས་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་ཐད་ལ་བདེ་ལེགས་སྨན་ཁང་གི་འགན་འཛིན་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་གདན་འདྲེན་ཞུས་ཡོད། ཟླ་བ་ཕུན་སྐྱིད་ལགས་བཀྲ་ཤིས་བདེ་ལེགས། ཨོ། ཚེ་རིང་སྐྱིད་ལགས་བཀྲ་ཤིས་བདེ་ལེགས། ཚེ་རིང་སྐྱིད་ལགས་དང་ད་ག་ནང་བཞིན་ཨ་རིའི་རླུང་འཕྲིན་ཁང་གི་ལས་བྱེད། ཨ་ནི་ད་ག་ནང་བཞིན་ཨ་རིའི་རླུང་འཕྲིན་ཁང་གསན་གཟིགས་གནང་མཁན་རྒྱ་ཆེའི་མི་མང་ཡོངས་ལ་ཡ། ཏོག་དབྱིབས་ན་ཚ་མ་ཕོག་པའི་སྨོན་ལམ་དང་། ཨ་ནི་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ལགས་སོ། ད་ཁྱེད་རྣམ་པ་ད་ལྟ་བདེ་ལེགས་སྨན་ཁང་གི་ནང་ལ་ནད་པ་ལྟ་སྐྱོང་བྱེད་བཞིན་པ་ག་ཚོད་ཙམ་ཡོད་ན། ད་ད་ལྟའི་ཚོད་ལ་ཡ་ཏོག་དབྱིབས་ནད་པ་རང་ཆ་བཞག་པ་ཡིན་ན། རྡ་རམ་ས་ལ་ལ་ཡ་ཁ་གྲངས་དེ་ཆ་བཞག་པ་ཡིན་ན། དེ་འདུག་ཁ་ས་452་འདུག་ད་ལྟ་རང་ད་རེས་བར་དུ་བྱས་པ་ཡིན་ན། དེའི་ནང་ནས་སྣེ་ལེན་ཁང་ལ་ཡ་ང་ཚོ་ད་ལྟ་ཏོག་དབྱིབས་ནད་པ་ད་ལྟ་སྲོག་རླུང་བཏང་དགོས་ཡ་དང་ཨེམ་ཆི་དང་སྨན་ཞབས་ཀྱི་ལྟ་རྟོག་བྱེད་དགོས་པ་མི་ད་ལྟ་ད་རེས་42་ཡོད། དེ་བྱིངས་དེ་གས་དེ་ཨ་ནི་སོ་སོའི་ནང་ཁྱིམ་ལ་བཞུགས་བྱས་འདུག་བཞུགས་བསྡད་ཡོད་རེད་ལགས། ལགས་སོ། དེ་ནས་ད་བདེ་ལེགས་སྨན་ཁང་གི་ངོས་ནས་བརྟག་དཔྱད་བྱེད་ཡ་ཅིག་ཡོད་ར། མི་མང་ལ་བརྟག་དཔྱད་བྱེད་ཡ་དང་། ཨ་ནི་ནད་པ་ལ་བདེ་ལེགས་སྨན་ཁང་གི་ནང་ལ་བཞུགས་གི་བཅུག་ཡ་དང་། དེ་ཚོ་གི་བརྒྱུད་རིམ་ག་འདྲས་སེ་འགྲོ་གི་རེད། ད་འདི་རེད། ནད་པ་རྡ་རམ་ས་ལ་ལ་ཡ་ནད་པ་ཐོན་པ་ཡིན་ན། ནད་པ་ཐོན་པ་འདི་གི་ལ་ཡ་འབྲེལ་བ་སུ་སུ་ཆགས་འདུག་ད་ག་ནང་བཞིན་པའི་ས་གནས་འདི་ལ་ཡ་ནད་པ་འདི་གི་ནད་རྟགས་ཡོད་པ་ག་ཚོད་འདི་གས་འདི་བདེ་ལེགས་སྨན་ཁང་དང་འཕྲོད་བསྟེན་ལས་ཁུངས་ཟུང་འབྲེལ་གྱི་ཐོག་ནས་རྩད་ཞིབ་བྱས་བྱས། ཨ་ནི་བདེ་ལེགས་སྨན་ཁང་གི་རྫས་སྦྱོར་བརྟག་དཔྱད་ཁང་དང་འཕྲོད་བསྟེན་ལས་ཁུངས་ཀྱི་སྨན་ཞབས་ང་ཚོས་ཀྱི་འདི་གས་འདིའི་ཐོག་ལ་ཡ་ཨ་ནི་བརྟག་དཔྱད་བྱེད་ཀྱི་ཡོད་རེད། ད་བརྟག་དཔྱད་བྱས་ལ་རིམ་པ་གཉིས་ཡོད་རེད། གཅིག་RT-PCR་ཟེར་གཅིག་དང་གཅིག་rapid test་ཟེར་ཞིག་ཡོད་རེད། ད་ཁ་སང་སྔོན་མ་ང་ཚོ་ཕྱི་ཟླ་5་པའི་གོང་ལ་ང་ཚོ་RT-PCR་རང་བརྟག་དཔྱད་བྱེད་ཀྱི་ཡོད་རེད། འདི་གི་བསྟན་པ་དེ་རེད་ལ། འདི་ལ་ཡ་འདི་གྲུབ་འབྲས་བརྟག་དཔྱད་བྱས་དེ་ཊན་ཊ་སྨན་གྱི་མཐོ་སློབ་ཁང་ནས་བརྟག་དཔྱད་བྱས་བྱས་མགྱོགས་པོ་རག་གི་འདུག་ད་ད་ལྟའི་ཚོད་ལ་ཛ་དྲག་ཞེ་པོ་ཆགས་ཡོད་པ་སོང་ཙང་ཕྱི་ཟླ་5་པའི་ནང་ལ་ཡ་འདིའི་གི་ཨ་ནི་གྲུབ་འབྲས་འདི་བརྟག་དཔྱད་བྱས་ནས་གི་ཕར་གྲུབ་འབྲས་ཐོན་ཡ་འདི་བདུན་ཕྲག་གཅིག་ལྷག་འགོར་གི་འདུག་དེ་འདྲ་ཡིན་དུས་ཙམ་པ་དུས་ཤིག་བར་ལ་ནད་པ་ལ་གང་ཡིན་ནའི་ཡོང་སྲིད་ཀྱི་ཡོད་སོང་ཙང་ང་ཚོས་གི་rapid test་ཟེར་འདི་བྱེད་ཀྱི་ཡོད་རེད། དེ་ལམ་སང་ཐོན་ཡོང་གི་རེད། ང་ཚོ་རང་བརྟག་དཔྱད་བྱས་འདི་བྱས་ཡིན་ནའི་ཐོ་འདི་གི་ཚང་མ་ལོ་རྒྱ་གར་དབུས་གཞུང་ལ་ཡ་སྤྲོད་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་ཙམ་པ་དེང་སང་ནད་པ་བརྟག་དཔྱད་བྱེད་སྟངས་འདིའི་ཐོག་ནས་བྱེད་ཀྱི་ཡོད། ད་ལྟ་བར་དུ་ང་ཚོ་ད་ནད་པ་བརྟག་དཔྱད་བྱས་པ་ལ་ཆ་བཞག་པ་ཡིན་ན་1096་ཅིག་ཆགས་བསྡད་ཀྱི་འདུག་ལགས། ལགས་སོ། ཨ་ནི་གལ་ཏེ་མི་མང་གིས་སོ་སོ་ལ་ང་ཅིག་ནད་རྟགས་ཡོད་ས་རེད་བསམ་པ་ཡིན་ན་བདེ་ལེགས་སྨན་ཁང་ལ་ཡོང་ན་ཁ་ཐུག་བརྟག་དཔྱད་བྱེད་ཀྱི་ཡོད་རེད་པས། ད་ནད་རྟགས་ཡོད་པ་འདི་གས་དེ་ང་ཚོ་འདི་གས་དེ་ལོགས་སུ་ཅིག་བཞག་ཡང་འདི་གས་དེ་ལ་ཡ་ས་བགོས་ས་བགོས་བྱས་བྱས་དུས་ཚོད་བཟོ་གི་ཡོད། བཟོས་བྱས་གང་ལྟར་ནད་རྟགས་ཡོད་པ་ཚོ་ལ་གང་མགྱོགས་མགྱོགས་ཅིག་བྱས་ཅིག་དང་། ཨ་ནི་ནད་པ་དང་འབྲེལ་བ་ཐད་ཀར་ཆགས་པ་འདི་གས་དེ་ལ་ཡ་ཨ་ནི་ཡང་རྩད་གཅོད་བཏང་བྱས་ན་ག་ས་འདི་ན་ཚ་ཡོད་མེད་ལ་མ་ལྟོས་པ་བྱས་བྱས་ཡང་ང་ཚོ་འདི་བརྟག་དཔྱད་བྱེད་ཀྱི་ཡོད་རེད་ལགས། ཨ་ནི་ངས་གོ་ཐོས་ཡིན་ན་ད་ལྟ་བདེ་ལེགས་སྨན་ཁང་གི་ནང་ལ་རྒྱ་གར་དབུས་གཞུང་གི་ངོས་ལེན་ཡོད་པ་གི་ཐོག་ནས་འགོག་ཁབ་རྒྱག་ཡ་གི་ཡ་རྩ་འཛུགས་ཅིག་བྱས་ཡོད་ལབ་གི་འདུག་དེ་སྐོར་ག་འདྲ་རེད། ད་འགོག་ཁབ་རྒྱག་ཡ་དེའི་ཐོག་ལ་འདི་རེད། དང་པོ་རྒྱ་གར་གཞུང་ནས་ལས་འཆར་དེ་འགོ་བཙུགས་དུས་ཙམ་པ། ཕྱི་ཟླ་3་པའི་ནང་ལ་འགོ་བཙུགས་དུས་ཙམ་པ། ང་ཚོ་བདེ་ལེགས་སྨན་ཁང་ལས་བྱེད་འདི་གའི་ཚང་མ་ལོ་ད་སྨན་ཁང་ཡིན་པ་སོང་ཙང་ང་ཚོ་ས་གནས་སྨན་ཁང་དང་འབྲེལ་བ་ཡོད་པ་སོང་ཙང་མ་གིར་ལ་ཡ་ཁབ་ཐུག་བརྒྱབ་པ་རེད། དེ་ནས་ང་ཚོའི་གི་སྨན་ཁང་གི་གནས་སྟངས་འདི་གའི་ཚང་མ་ལོ་ས་གནས་རྫོང་གི་ཐོག་སྨན་ཁང་གི་ཐོག་དང་། ས་གནས་རྫོང་གི་ད་རྫོང་དཔོན་ལས་ཁུངས་བརྒྱུད་པའི་ཚང་མས་གི་བདེ་ལེགས་སྨན་ཁང་གི་གནས་བབ་དང་ཆ་རྐྱེན་དེ་ཡག་པོ་ཡོད་པ་སོང་ཙང་ང་ཚོ་ལ་ཡ་གཞུང་རང་གི་ཆོག་མཆན་སྤྲད་བྱས། ཨ་ནི་དེའི་གཡས་གཡོན་གྱི་འཕྲོད་བསྟེན་ལས་བྱེད་རེད། མདུན་སྐྱོད་བྱེད་མཁན་གྱི་ལས་བྱེད་རེད། དེ་གའི་ཚང་མའི་ཐོག་ལ་ཡ་རྒྱ་གར་གཞུང་རང་གིས་ཁོ་རང་ཚོ་གཅིག་པ་བྱས་བྱས་ང་ཚོ་ལ་ཡ་བརྟག་དཔྱད་བྱས་དང་ཁབ་རྒྱག་ཡ་གི་སྔོན་འགོག་རྒྱག་ཡ་གི་ཆ་རྐྱེན་དེ་བསྐྲུན་པ་རེད་ལ། ང་ཚོའི་འདི་ནས་ཞུས་པ་དེ་ཚང་མ་ལོ་གཞུང་གི་ལས་འཆར་ཅིག་ཡིན་པའི་ཐོག་ནས་ཕྱར་གྲུ་མཉམ་འདེགས་ཞུས་བྱས་གང་མིན་ཚད་ཡག་པོ་བྱུང་སོང་། ལགས་སོ། ད་ལྟ་བར་དུ་ཁབ་ག་ཚོད་ཙམ་བརྒྱབ་ཐུབ་ཡོད་ན། ད་ད་ལྟ་བར་དུ་ཁབ་ག་ཚོད་བརྒྱབ་ཡོད་མེད་དེ་ང་ད་ལྟ་གྲངས་ཀ་ཏག་ཏག་ཅིག་ཞུ་ཡས་གལ་མེད། གང་ཡིན་ཟེར་ན་ཐོ་དེ་ཚང་མ་ལོ་རྒྱ་གར་གཞུང་ལ་ཡ་ཐད་ཀར་མར་ཕུལ་དགོས་སོང་ཙང་ང་ཚོ་ཁབ་ག་ཚོད་བརྒྱབ་ཡོད་མེད་དེ་ཞུ་ཡས་གལ་མི་འདུག་དེ་ནས་ལས་རིམ་གཉིས་པ་ཅིག་འགོ་བཙུགས་པ་རེད། ལོ་60་ཡན་འདབ་ལ་རྒྱག་ཡས་ཅིག་ དེའི་སྐབས་ལ་ང་ཚོ་ལ་ཡ་འདིའི་གི་ཆོག་མཆན་འདི་དབུས་གཞུང་ནས་གནང་ཡོད་མ་རེད། དབུས་གཞུང་རང་གིས་ངོས་འཛིན་བྱས་པའི་སྒེར་པའི་སྨན་ཁང་དབུས་གཞུང་གི་འཕྲོད་བསྟེན་ཉེན་སྲུང་དང་འབྲེལ་བ་ཡོད་པའི་གི་ལས་འཆར་ནང་ལ་འབྲེལ་བ་ཡོད་པའི་སྨན་ཁང་ཁག་ཅིག་དང་རྒྱ་གར་གཞུང་ལ་མ་གཏོགས་གཞུང་གི་སྨན་ཁང་མ་གཏོགས་སྤྲད་ཡོད་མ་རེད། ཡིན་ནའི་ང་ཚོ་ཡར་མར་ཞུས་འདི་བྱེད་དུས་ཙམ་པ་ང་ཚོ་བོད་པ་མང་པོ་ཅིག་ལ་ཡ་རྒྱ་གར་སྨན་ཁང་ལ་ཕེབས་དགོས་བྱུང་ན། ཨ་ནི་ས་ཐག་གི་རིང་པོ་བྱས། ཨ་ནི་རྒྱ་གར་མི་འབོར་གྱི་ཆེན་པོ་བྱས། དེ་འདྲའི་གི་ཐོག་ནས་དཀའ་ངལ་ཞིག་འཕྲད་ཀྱི་ཡོད་སོང་ཙང་ང་ཚོ་ཡར་མར་ཞུས་བྱས། གཞུག་དེ་ལ་ཡང་ང་ཚོ་ལ་རྒྱབ་ཡག་གི་གོ་སྐབས་ཅིག་བྱུང་། འདིའི་སྐབས་ལ་ཡང་ད་རྡ་རམ་ས་ལ་གཡས་གཡོན་ལ་ཡོད་པའི་གི་ལོ་60་ཡན་འདབ་ད་ཕན་ཁེ་ཚང་མ་ལོག་ལ་ང་ཚོ་ཁབ་རྒྱག་ཐུབ་པ་བྱུང་སོང་། འདི་ནས་གཞུག་ལ་ཡང་45་ཡན་འདབ་ལ་ང་ཚོ་ཅིག་རྒྱབ་པ་རེད། འདི་གའི་ཚང་མའི་ཐོག་ལ་ཡང་དེའི་སྐབས་ལ་ཡང་སྨན་གྱི་འགྲོ་སོང་འདི་དེ་ལས་སྨན་ཁང་རང་གིས་ཉོ་དགོས་ཀྱི་ཡོད་རེད། ད་རྒྱ་གར་གཞུང་ནས། ས་གནས་གཞུང་ནས་ཉོ་དགོས་ཀྱི་ཡོད་རེད། མངའ་སྡེ་གཞུང་ནས་ཉོ་དགོས་ཀྱི་ཡོད་རེད། དེ་ཉོ་དུས་ཙམ་པ་ང་ཚོས་ཀྱི་འདིའི་རིན་པ་འདི་ཁེ་པོ་རེད། སྒོར་མོ་150་རེད། ཨ་ནི་སྨན་ཁང་རང་གི་ད་ལས་དོན་ཆེད་དུ་སྒོར་མོ་100་ལེན་ཆོག་གི་ཡོད་རེད། གང་ལྟར་ནད་པའི་རྩ་ནས་སྒོར་མོ་250་མ་གཏོགས་ལེན་ཆོག་གི་ཡོད་མ་རེད་དེ། ང་ཚོས་ཀྱི་ནད་པ་དང་ཨ་ནི་ང་རང་ཚོ་དངུལ་ལེན་ད་ཕར་བཞག་ནས་ནད་པའི་གི་ཆེད་དུ་སྒོར་མོ་150་དེ་ང་ཚོས་སྨན་ཉོས་བྱས་སྤྲད། ཨ་ནི་དགུང་ལོ་60་ཡན་འདབ་དང་ཨ་ནི་ད་ག་ནང་བཞིན་གཞུང་གི་ཐོ་གཞུང་ནང་ལ་ཡོད་པའི་ཉམ་ཐག་རེད། ཆབ་སྲིད་བཙོན་པ་རེད། སྨན་བཅོས་ལྟ་སྐྱོང་ལས་གཞི་ནང་ལ་ཡོད་པ་འདི་གས་འདིའི་ཐོག་ལ་ཡང་འཕྲོད་བསྟེན་ལས་ཁུངས་ཀྱིས་གནང་གི་ཡིན་ཞེས་གསུངས་པ་སོང་ཙང་འདི་གས་འདི་ཚང་མ་ལོ་ལ་ད་རིན་མེད་རང་བྱས། དེ་བཞིན་ཨ་ནི་དངུལ་ཕུལ་ཐུབ་མཁན་ཙང་ཞེས་གནང་ཐུབ་མཁན་ཐོག་ནས་ཞུས། གནང་མ་ཐུབ་ལ་རིན་མེད་བྱས་ལས་འཆར་ད་དགུང་ལོ་45་ཡན་འདབ་ལ་ཡང་ང་ཚོས་འདི་ནས་འགན་འཁྱེར་བྱས་ཡག་ཐག་ཆོད་བྱུང་སོང་། ལགས་སོ། དེ་ནས་ད་ང་ཚོ་ཏོག་དབྱིབས་ནད་ཡམས་ལ་ད་རྒྱ་གར་གྱི་ནང་ལ་ད་ལྟ་རྦ་རླབས་གཉིས་པ་ཅིག་འཕྱུར་གྱི་ཡོད་རེད། ད་འདས་པའི་ལོ་གཅིག་ལྷག་གི་རིང་ལ་བདེ་ལེགས་སྨན་ཁང་གི་ངོས་ནས་ཏོག་དབྱིབས་ནད་ཡམས་ལ་གདོང་ལེན་བྱེད་པའི་སྐབས་ལ་ད་ང་ཚོ་གྲ་སྒྲིག་ཡོད་པ་མ་རེད་པ། འདི་འདྲའི་ནད་ཡམས་ཅིག་ཡོང་གི་རེད་བསམ་ཡག་གི་ཧོབ་ཏེ་སྒང་ལ་ཡོང་དུས་སྐབས་ལ་ཁྱེད་རྣམ་པ་དཀའ་ངལ་ག་འདྲ་འཕྲད་སོང་། ད་ཁ་སང་སྔོན་མ་ད་ན་ཚ་ཁོ་རང་ཛ་དྲག་པོ་དང་ཞེད་སྣང་ཚ་པོ་ཞིག་ཡིན་པ་སོང་ཙང་། རྦ་རླབས་དང་པོ་དེ་ཡིན་པའི་སྐབས་ནས་འཕྲོད་བསྟེན་ལས་ཁུངས་དང་བདེ་ལེགས་སྨན་ཁང་། ད་ག་ཟེ་སྣེ་ལེན་ཁང་མ་གི་དེ་གའི་དེ་ལ་ཡང་ང་ཚོ་གི་ན་ཚ་མང་པོ་ཞིག་བྱུང་། རྒྱ་གར་གཞུང་ལ་མ་ཤོང་མ་གི་དཀའ་ངལ་ནད་པ་ཉལ་ས་མ་རེད་དཀའ་ངལ་འཕྲད་པ་ཡིན་ན། ང་ཚོ་ཟུར་དུ་ཨ་ནི་Covid Care Center ཞེས་བྱས་ནད་པ་རང་མ་གི་བསྡད་ས་ཅིག་ལྟ་ས་ཅིག་བྱེད་ས་ཅིག་ཐོག་ལ་ཡང་ང་ཚོ་གྲ་སྒྲིག་བྱེད་དགོས་འདུག་བྱས་བྱས་ང་ཚོ་ལས་རིམ་འདི་བང་བསྒྲིགས་པ་རེད། དུས་དུས་ནས། སྟབས་ཡག་པ་ཅིག་ལ་ཡ་རྦ་རླབས་དང་པོའི་སྐབས་ལ་ང་ཚོ་ན་ཚ་གྲ་སྒྲིག་བྱས་ནས་ཀྱི་ང་ཚོ་གལ་ཆེ་བོ་ཐུག་ཡོད་མ་རེད། ད་གཉིས་པ་དེ་ད་སྡུག་ཅག་ཞེ་པོ་བྱུང་དེ་དུས་ཙམ་པ་ང་ཚོ་དེ་ལས་འགན་རང་བཞིན་བང་བསྒྲིགས་ཚར་བ་སོང་ཙང་དེ་ཙམ་གྱིས་ང་ཚོ་ལ་ཡ་དེའི་གི་ལས་འཆར་དེའི་ཐོག་ལ་ཡ་ལས་འཆར་ཟེར་ནས་རེད། ནད་པ་ལ་ལྟ་རྟོག་བྱས་དེའི་ཐོག་ལ་ཡ་དེ་ཙམ་གྱིས་དཀའ་ངལ་གང་ཡང་འཕྲད་མ་སོང་། ལགས་སོ། ཨ་ནི་བདེ་ལེགས་སྨན་ཁང་གི་སྨན་པ་དང་སྨན་ཞབས་པ་དེ་ཚོ་ལ་ཡ་ཅིག་ནད་པའི་ཟེར་ནས་ནད་ཡམས་འགོས་ཡ་དང་དེ་འདྲ་བྱུང་ཡོད་ན། ད་ང་ཚོ་འདིའི་ཐོག་ལ་ཡ་དང་པོ་ཉིད་ནས་ང་ཚོ་གཟབ་གཟབ་ཞེ་པོ་བྱས་པ་རེད། འདིའི་ཐོག་ལ་གཟབ་གཟབ་ཞེ་པོ་བྱས་པ་རེད། གལ་སྲིད་བདེ་ལེགས་སྨན་ཁང་གི་ཨེམ་ཆི་དང་སྨན་ཞབས་ལ་ཡ་ན་ཚ་འདི་ཕོག་པ་ཡིན་ན། བདེ་ལེགས་སྨན་ཁང་སྒོ་རྒྱག་དགོས་པའི་གནས་སྟངས་ཆགས་པ་ཡིན་ན། ཨ་ནི་ད་ན་ཚ་འདིའི་ཐོག་ལ་ཡ་རྡ་རམ་ས་ལ་ལ་གདོང་ལེན་བྱེད་ཕྱོགས་ཐོག་ལ་ཡ་ཚང་མ་ལོག་ལ་སྐུ་ངལ་འཕྲད་ཀྱི་རེད་བསམ་བྱས་ང་ཚོ་གཟབ་གཟབ་ཞེ་པོ་བྱས་བྱས་ནས་དཀའ་ངལ་དེ་ཙམ་འཕྲད་མ་སོང་། ད་རྦ་རླབས་གཉིས་པ་འདི་བྱུང་བའི་སྐབས་ལ་ཡ་ད་ལྟའི་ཛ་དྲག་འདིའི་སྐབས་ལ་ཡ་ང་ཚོའི་ལས་བྱེད་ཀྱི་སྨན་ཞབས་པ་བཞི་ཙམ་ལ་ཡ་ན་ཚ་འདི་ཕོག་སོང་། ཡིན་ནའི་སྟབས་ཡག་པ་ཅིག་ལ་ཡ་ད་གཉིས་དྲག་སྐྱེད་ཕྱིན་ཚར་བ་རེད། ད་ལྟ་གཉིས་ད་ལྟ་སྨན་བཅོས་ཟེར་ནའི་རེད། ནང་བཞིན་དུ་ཟུར་བཀག་གནང་མུས་ཡིན། ལགས་སོ་ལགས་སོ། དེ་ནས་ད་ངའི་དྲི་བ་མཐའ་མ་དེ་ཡིན། ཟླ་བ་ཕུན་སྐྱིད་ལགས། ད་ད་ལྟ་ཏོག་དབྱིབས་ནད་ཡམས་ལ་གདོང་ལེན་བྱེད་པའི་བརྒྱུད་རིམ་འདིའི་ཁྲོད་ནས་ཡིན་ན་འདྲ། ད་ལྟ་གི་གནས་སྟངས་ལ་བཞག་པའི་ཐོག་ནས་ནད་པ་དེ་ཚོ་ལ་ལྟ་སྐྱོང་བྱེད་ཡ་དང་མཐུན་རྐྱེན་ད་ག་ནང་བཞིན་གྱི་ད་སྤྱི་ཡོངས་ཀྱི་གནས་སྟངས་ཀྱི་ཐད་ལ་ཁྱེད་རྣམ་པ་གི་བློ་འཚབ་ཆེན་པོ་དེ་གང་རེད་འདུག། ད་ད་ལྟ་ན་ཚ་འདིའི་ཐོག་ལ་ཡ་ང་ཚོ་ད་གང་ལྟར་དཀའ་ངལ་ཆེ་ཤོས་གཅིག་འདི་ད་ནང་ཁྱིམ་དུ་ཟུར་བཀག་བྱས་ནས་ཚང་མ་སྨན་ཁང་ལ་བསྡད་ཐུབ་ཀྱི་མེད་པ་སོང་ཙང་། ཛ་དྲག་མེད་པ་ཚོ་ཁྱིམ་ལ་བཞུགས་ཡོད་རེད། དེ་གས་དེའི་ཐོག་ག་རེ་བྱས་ནས་སྨན་ཁང་ལ་བསྡད་ཐུབ་ཀྱི་ཡོད་མ་རེད། མཐུན་རྐྱེན་གྱིས་འདང་གི་ཡོད་མ་རེད། ག་འདྲ་རེད། ད་ནང་ལ་བསྡད་དགོས་དེ་རྐང་ཚུགས་བསྡད་མ་དགོས་ཡ་སྨན་ཁང་རང་ལ་འགྲོ་མ་དགོས་ཡ་གནས་སྟངས་ནད་པ་དེ་འདྲ་ཡོད་རེད། ན་ཚ་ཕོག་པ་གང་ཤེས་བཅས་ལ་ཡ་ཛ་དྲག་པོ་མེད་པ་ཅིག། ལགས་སོ། ད་དེ་འོང་དེ་གས་དེ་ནང་ལ་ཡ་བཞུགས་བསྡད་དགོས་རེད། དེ་གས་དེ་ལ་ཡ་ང་ཚོས་ཀྱི་སྨན་བཅོས་བྱེད་ཡས་ཀྱི་ཨ་ནི་ག་ས་Home Isolation Medical Kit ཟེར་དེ་འདྲས་ཕུལ་ཡས། ད་ག་ནང་བཞིན་སྨན་པ་དང་སྨན་ཞབས་ཀྱི་ཐོག་ནས་ཨ་ནི་ཁོང་ཚོ་ལ་ཡ་ཁ་པར་བརྒྱུད་བྱས་Telemedicine ཟེར་བ་ཁ་པར་བརྒྱུད་ནས་སེམས་གསོ་བཏང་ཡ་ཟེར་ནའི་རེད། ལམ་སྟོན་ཞུ་ཡ་ཟེར་ནའི་རེད། སྨན་བཅོས་བྱེད་ཡས། ཨ་ནི་ཛ་དྲག་བྱུང་བ་ཡིན་ན་ཨ་ནི་ཁོང་ཚོ་ལ་ཡ་གང་ལྟར་ཡར་འགྲོ་དགོས་བྱུང་ནའི་རེད། ག་རེ་བྱེད་དགོས་བྱུང་ནའི་དེ་འདྲས་ཀྱི་ང་ཚོ་བང་ཅིག་ལས་ཀ་ཅིག་བྱེད་མུས་ཡིན། དེ་ནས་རྡ་རམ་ས་ལའི་ས་ཁུལ་ཡོངས་རྫོགས་ལ་བདེ་ལེགས་སྨན་ཁང་ཨེམ་ཆི་ཚང་མ་ལོ་བགོ་བཤའ་རྒྱག་བཞག་རེད། ས་ཆ་ས་ཆ་ས་ཁུལ་ས་ཁུལ་སྤྲད་བྱས་དེ་གས་དེའི་སྒང་ལ་ཡ་ཨེམ་ཆི་འགན་སྤྲད་བྱས་ཨ་ནི་ཨེམ་ཆི་སོ་སོའི་ཐོག་ནས་ནད་པ་ག་པར་ཡོད་པ་དེ་ཧ་གོ་གི་ཡོད་པ་སོང་ཙང་དེ་གས་དེའི་ཐོག་ལ་ཡ་ནད་པས་ཀྱི་འབྲེལ་བ་བྱེད་ཡ་ཡིན་ནའི་རེད། ཨེམ་ཆི་གི་ཕར་ལ་འབྲེལ་བ་ཞུ་དགོས་ནའི་རེད། དེ་འདྲས་གཅིག་རེད། འདི་ནས་ཨ་ནི་ཛ་དྲག་བྱུང་བ་ཡིན་ན་མྱུར་ག་ས་དེ་ནད་པ་འོར་འདྲེན་ཨེམ་བུ་ལན་སི་གི་སར་བིས་དེ་ཆུ་ཚོད་24་རིང་ག་ལ་འདུག་སེ་ཡོད། ཨ་ནི་འདི་གས་དེའི་ཐོག་ལ་ཡང་ང་ཚོ་ད་ལྟ་ནད་པའི་ཐོག་ནས་གང་ལྟར་ཕྱག་དངུལ་ང་རང་ཚོ་སྒྲིག་འཛུགས་དང་ང་ཚོ་བདེ་ལེགས་སྨན་ཁང་དང་འདི་གས་དེའི་ཐོག་ལ་ཡང་ནད་པ་དེ་ན་ཚ་འདི་དང་འབྲེལ་བའི་ཐོག་ལ་ཡང་ང་ཚོས་གང་ལྟར་ཆ་ཚང་ནར་གཏོང་ཐོག་ནས་རིན་མེད་ཐོག་ནས་ཞུ་ཐུབ་ཀྱི་ཡོད། ད་གང་ལྟར་ནད་པ་གཅིག་མི་གྲོངས་པ་འདྲ་བོ་རེད། ནད་པ་མར་འགྲོ་བ་རེད། འདི་བར་ལ་དངུལ་འཁྱེར་ཤོག་ཟེར་ཡས་དེ་ཚོ་སྟབས་ཀ་བདེ་བོ་མི་འདུག་ལ། ཨ་ནི་ཛ་དྲག་ག་ཡིན་པ་སོང་ཙང་ང་ཚོས་མ་ཞུ་བྱས་བྱས་གང་ལྟར་ཆུ་ཚོད་24་རིང་ལ་ཡ་ནད་པ་ག་འདྲས་ཅིག་ག་པར་བཏང་བ་ཡིན་ནའི་དེ་ཚོ་ལ་ཡ་ང་ཚོ་ལ་འབྲེལ་བ་བྱེད་མཁན་དང་ཛ་དྲག་བྱུང་བ་དེ་འདྲས་བྱུང་སོང་ན་དེ་ཚོའི་ཐོག་ལ་ཡ་མཐུན་རྐྱེན་གང་ཐུབ་ཅིག་བསྐྲུན་ཡས་ཀྱི་ཆ་རྐྱེན་ཅིག་བསྐྲུན་བསྡད་ཡོད་རེད། ལགས་སོ་ལགས་སོ་ལགས་སོ། ཨ་ནི་ཟླ་བ་ཕུན་སྐྱིད་ལགས་དེ་རིང་ང་ཚོའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ཕེབས་བྱས་བདེ་ལེགས་སྨན་ཁང་གིས་ལོ་1་ལྷག་གི་རིང་གི་ཏོག་དབྱིབས་ནད་ཡམས་ལ་གདོང་ལེན་བྱེད་ཕྱོགས་ལ་སོགས་པའི་ཐད་ནས་བཀའ་མོལ་གནང་བར་བཀའ་དྲིན་ཆེ་ཞུ་གི་ཡིན། ལགས་ལགས་སོ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་མུ་མཐུད་ནས་གསན་གཟིགས་གནང་བར་དགའ་བསུ་ཞུ་གི་ཡིན། ང་ཚེ་རིང་སྐྱིད་ཡིན། ཀུན་གླེང་ལས་རིམ་མུ་མཐུད་དུ་རང་ཁྱིམ་ནས་གཙོ་སྐྱོང་ཞུ་བཞིན་ཡོད། དེ་ནས་ཀུན་གླེང་ལས་རིམ་གྱི་བརྗོད་གཞི་གཅིག་ཡིན་ན། བོད་མིའི་སྒྲིག་འཛུགས་ཀྱི་དབུས་སྣེ་ལེན་ཁང་དུ་ལོ་ངོ་1་གི་གོང་ནས་ཏོག་དབྱིབས་ནད་ཡམས་ཐོག་མ་ཁྱབ་བཞིན་པའི་སྐབས་སུ། ཏོག་དབྱིབས་ནད་ཡམས་ཕོག་མཁན་ཚོ་དང་འབྲེལ་བ་ཡོད་པ་གི་མི་ཚོ་ཟུར་བཀག་བྱེད་ས་ནས་ད་ལྟ་གི་དུས་ཚོད་འདི་ལ་དབུས་སྣེ་ལེན་ཁང་དེ་ནད་པ་ཚོ་ལ་ད་གཟིགས་རྟོག་གནང་ས་གི་ལྟེ་གནས་སུ་གྱུར་ཡོད་པ་བཅས་ཀྱི་ཐད་ནས་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་ཐོག་ལ་དབུས་སྣེ་ལེན་ཁང་གི་འགན་འཛིན་གྱང་གསར་ཚེ་རིང་དོན་གྲུབ་ལགས་གདན་འདྲེན་ཞུས་ཡོད། བཞུགས་སྒར་རྡ་རམ་ས་ལ་ནས་དྲ་ལམ་བརྒྱུད་ནས་ཕེབས་པ་ལ་བཀའ་དྲིན་ཆེ་ཞུ་གི་ཡིན། ཐོག་མ། བཀྲ་ཤིས་བདེ་ལེགས་ཚེ་སྐྱིད་ལགས། ད་ལྟ་སྣེ་ལེན་ཁང་གི་ནང་ལ་ད་ནད་པ་ལབ་ན་འདྲ་ཡང་ན་གཟིགས་རྟོག་གནང་ས་གི་མི་ག་ཚོད་ཙམ་ཡོད་རེད། ད་དེ་རིང་གི་གནས་སྟངས་ལ་གཞིགས་པ་ཡིན་ན་ད་ལྟ་ད་ཏོག་དབྱིབས་ནད་དུག་ད་ཕོག་མཁན་གྱི་ད་མི་43་ཡོད་ད་ལྟ་ཡོད་བཞིན་པ་དེ། ལགས་སོ། ཨ་ནི་ད་ལྟ་ཏོག་དབྱིབས་ནད་ཡམས་ཕོག་མེད་པ་གི་ཟུར་བཀག་བྱས་ཡོད་པ་དེ་ཚོ་རེད་པས། ཡང་ན་ད་ཅིག་ནད་ཡམས་གི་ནད་གཞི་ཐོན་བྱས་ཡང་ན་ནད་པ་ལ་གཟིགས་རྟོག་གནང་གི་ཡོད་རེད། རེད་རེད། ད་ང་ཚོ་འདི་ཟླ་ཉིན་ད་ཏོག་དབྱིབས་ནད་ཡམས་འདི་ཁྱབ་གདལ་ཕྱིན་པ་ནས་བྱས་ཨ་ནི་སྤྱི་ཟླ་3་པའི་གི་ཚེས་24་ནས་ད་རྡ་ས་དབུས་སྣེ་ལེན་ཁང་འདི་ད་ང་ཚོ་ཅིག་ཏོག་དབྱིབས་ཀྱི་སྔོན་འགོག་གི་ཆེད་དུ་ཟུར་བཀག་གི་ཨ་ནི་ད་འགོག་དབྱེ་ཟུར་བཀག་གི་ཆེད་དུ་ཨ་ནི་བེད་སྤྱོད་དུ་གནང་བ་རེད། དེ་ནས་བཟུང་བྱས་ད་ད་ལོ་ཁ་སང་ཉེ་ཆར་སྤྱི་ཟླ་4་པའི་ཚེས་22་བར་དུ་ཨ་ནི་མང་ཆེ་ད་ཟུར་བཀག་རང་འདུག་སེ་མ་གཏོགས་ཏོག་དབྱིབས་དངོས་སུ་ད་ནད་དུག་ཕོག་མཁན་འདུག་སེ་བཞག་ཡ་དེ་འགོ་བཙུགས་ཡོད་མ་རེད། ཡིན་ནའི་ད་ཚེས་22་ནས་ད་རྒྱ་གར་ནང་ལོགས་ལ་ཁྱབ་གདལ་ཆེན་པོ་ཞིག་ཕྱིན་བྱས་ཨ་ནི་དེ་འདྲས་ཀྱི་ཐོག་ནས་ད་རྡ་རམ་ས་ལ་ནང་ལོགས་ལ་ཏོག་དབྱིབས་ནད་དུག་དངོས་སུ་ཕོག་མཁན་གྱི་ནད་པའི་གྲངས་འབོར་འདི་རྒྱ་ཆེ་རུ་ཕྱིན་དུས་ང་ཚོས་འདི་ད་དངོས་སུ་ད་ཏོག་དབྱིབས་ནད་དུག་ཕོག་མཁན་གྱི་ཨ་ནི་ནད་པ་ཟུར་འཇོག་བྱེད་ས་དང་ཨ་ནི་སྨན་བཅོས་བྱེད་ས་དང་དེ་འདྲས་ཀྱི་ཐོག་ནས་ང་ཚོས་དབུ་འཛུགས་ཞུས་བྱས་ད་ད་ལྟ་བར་དུ་ཏོག་དབྱིབས་ནད་དུག་དངོས་སུ་ཕོག་མཁན་མི་དེ་རིང་བར་དུ་ཡིན་ན་115་ད་དེ་ཕེབས་བྱས་འདི་ནང་ལོགས་ནས་72་དྲག་སྐྱེད་བྱུང་ནས་ད་ཕེབས་གྲུབ་པ་རེད། ད་ཨ་ནི་འདི་ནང་ལོགས་ལ་ད་ད་ལྟ་བར་དུ་ཁྱོན་བསྡོམས་པའི་གི་ཨ་ནི་ཟླ་ཉིན་ནས་བཟུང་བྱས་ཏོག་དབྱིབས་ནད་དུག་ཕོག་མཁན་དང་ཨ་ནི་ཡང་ཟུར་བཀག་ཞུ་མཁན་ཁྱོན་བསྡོམས་མི་1170་མ་ཟིན་ཙམ་ཆགས་ཀྱི་ཡོད་ཞུ་བ་ཡིན། དེ་ནས་ད་མི་1000་ཁ་ཤས་ཅིག་ལ་དེ་ཟུར་འཇོག་བྱས་ཡོད་པའི་སྐབས་ལ་ཡིན་ན་འདྲ། ད་ལྟ་ནད་པ་དེ་ཚོ་ཨ་ནི་དེ་ལ་སྨན་བཅོས་དང་ལྟ་སྐྱོང་བྱེད་བཞིན་པའི་སྐབས་ལ་ཡིན་ན་འདྲ། ཁྱེད་རྣམ་པ་ད་ཉམས་མྱོང་ལབ་ན་འདྲ། བརྒྱུད་རིམ་འདིའི་ཁྲོད་ནས་གདོང་ལེན་བྱེད་དགོས་ཡ་ཆེ་ཤོས་དེ་ག་རེ་ཆགས་སོང་། ད་གདོང་ལེན་བྱེད་དགོས་ཡ་ཆེ་ཤོས་དེ་ད་སོ་སོ་ད་ཅིག་འཛམ་གླིང་ནང་ལོགས་ལ་ད་ལྟ་ནད་ཡམས་འདི་གི་ཅིག་དངངས་སྐྲག་དང་ཞེད་སྣང་ཅིག་ཡོད་རེད་བ། ད་འདི་སོ་སོ་མི་ཚང་མ་ལ་གདོང་ལེན་བྱེད་དགོས་ཡ་གནད་འགག་ཆེ་ཤོས་དེ་འདི་ཆགས་ཀྱི་འདུག་བསམ་གི་འདུག་དེ་ཡིན་དུས་ང་རང་ཚོ་ཡིན་ན་ད་དང་པོ་དེ་ནད་ཡམས་འདི་ཁྱབ་གདལ་ཕྱིན་པ་དང་དེ་ནས་ཨ་ནི་དེ་ཅིག་ཟུར་འཇོག་ཁང་དུ་བཟོས་བྱེད་དུས་ད་ལས་བྱེད་ཚང་མ་ལ་དེ་ང་ཚོ་མི་ཡིན་པའི་ཆ་ནས་ཁོ་ཆོས་ཉིད་ཡིན་དུས་ཁོ་དངངས་སྐྲག་དང་ཨ་ནི་ཞེད་སྣང་ཏོག་ཙམ་ཡོད་རེད། ཡིན་ནའི་ད་ང་ཚོ་འདི་གདོང་ལེན་བྱས་བྱས་ད་ད་ལྟ་བར་དུ་ལོ་གཅིག་དང་ཟླ་བ་2་ལྷག་ཙམ་འདུག་ཕྱིན་པ་རེད། ཡིན་ནའི་འདི་བར་དུ་ལ་ད་གཙོ་བོ་འདི་སོ་སོ་གི་ཨ་ནི་དོ་བདག་སོ་སོ་རེད། ང་རང་ཚོ་ངོས་ནས་འཛིན་སྐྱོང་ངོས་ནས་ནས་མ་ཅིག་ང་རང་ལས་རོགས་རྣམ་པ་ཚོ་ལ་རྟག་པར་ཨ་ནི་སོ་སོ་གི་སྔོན་འགོག་བྱེད་དགོས་ཡ་དེ་ཚུལ་མཐུན་ཡིན་འདུག་ཚུལ་མཐུན་བྱེད་དགོས་ཡ་དང་ཨ་ནི་འདི་ལ་ད་ཅིག་ཉི་མ་རྟག་པར་ཐུགས་སྣང་གནང་དགོས་ཡ་ད་དེ་འདྲས་ཀྱི་སྐྱོན་ཐབས་ལམ་དེ་ཚོ་ལ་བརྟེན་བྱས་ད་ད་ལྟ་བར་དུ་ སྟབས་ལེགས་པ་ཅིག་ལ་ང་ཚོ་ལས་བྱེད་ནང་ལོགས་ལ་ལོ་གཅིག་དང་ཟླ་བ་2་ལྷག་འདུག་ད་ཏོག་དབྱིབས་ནད་པ་རེད། ཨ་ནི་འདི་སྔོན་ལ་ད་ཟུར་བཀག་གཞུང་ལས་རེད། དེ་ཚོ་ལ་ནི་ཅིག་ང་ཚོ་ཞབས་ཕྱི་སྒྲུབ་ཡག་གི་གོ་སྐབས་འདིའི་ནང་ལོགས་ལ་ལས་བྱེད་ལ་ད་འདུག་ཅིག་དཀའ་ངལ་འཕྲད་པ་དེ་འདྲ་ད་ལྟ་བྱུང་མ་སོང་། ད་འདི་དེ་སྟབས་ལེགས་པ་ཅིག་རེད་བསམ་གྱི་འདུག་ཨ་ནི་ད་ལོ་སྔོན་མ་ནས་ད་ལྟ་བར་དུ་སྣེ་ལེན་ཁང་ནས་བཞུགས་མཁན་གྱི་ཏོག་དབྱིབས་ནད་ཡམས་ཕོག་ཡོད་མཁན་ཟུར་འཇོག་ཡིན་ན་འདྲ། ད་ལྟ་ནད་པ་དེ་ཚོ་ཡིན་ན་འདྲ། དེའི་ནང་ནས་ཅིག་འདས་གྲོངས་སུ་ཕྱིན་ཡོད་པ་དང་། ཡ་ཁྱེད་རྣམ་པ་གི་དངོས་སུ་ཅིག་དེ་འདྲའི་འདས་གྲོངས་སུ་ཕྱིན་པ་དེ་ཚོ་གི་གནས་སྟངས་དེ་འདྲའི་ཅིག་བརྒྱུད་དགོས་བྱུང་སོང་ཡ། འདས་གྲོངས་སུ་ཕྱིན་པ་ཡོད་རེད་པས། རེད། ད་ཚེ་རིང་སྐྱིད་ལགས་སྟབས་མ་ལེགས་པ་ཅིག་ལ་ཁ་སང་ད་ང་རང་ཚོ་འདི་ནས་ཨ་ནི་ཅིག་ཏོག་དབྱིབས་ནད་དུག་ད་ནད་པ་རང་དངོས་སུ་དེ་ཕེབས་བྱས། ཨ་ནི་དེ་ཛ་དྲག་ལ་གྱུར་བྱས། ཛ་དྲག་ལ་གྱུར་ནས་ཨ་ནི་སྨན་ཁང་ད་ལ་སྐྱེལ་ནས་དུས་མི་གསུམ་ཞིག་དུས་འདས་གྲོངས་ཕྱིན་ཤག་གཅིག་དེ་རང་ཕེབས་ནས་ཉི་མ་གཅིག་མ་གཏོགས་བཞུགས་མ་སོང་། དེ་རིང་ཕེབས་ཡོད་ན་སང་ཉིན་ཞོགས་ཀས་ད་དུས་འདས་གྲོངས་ཕྱིན་པ་གི་གནས་སྟངས་ཁྱོན་བསྡོམས་ད་མི་ང་ཚོ་འདི་ནས་ཨ་ནི་དེ་ཕེབས་བྱས་འདི་ནས་ད་འདས་གྲོངས་ཕྱིན་པ་འདི་མི་བཞི་ཞིག་ཆགས་བསྡད་ཀྱི་ཡོད་ནའང་། ད་ནད་པ་ཛ་དྲག་ཆེན་པོ་ཐུག་དུས་སྐབས་ལ་དེའི་བརྒྱུད་རིམ་དེ་ག་འདྲས་སུ་འགྲོ་བ་རེད། ཁྱོད་ཚོས་ག་པར་སྐྱེལ་གི་ཡོད་རེད། ད་དེ་དེ་འདྲ་རེད། ད་ལྟ་ང་རང་ཚོ་དེ་སྤྱི་བཏང་གི་ཐོག་ནས་མེད། སྤྱི་བཏང་ནས་ཁོ་ར་ད་ལྟ་ད་བདེ་ལེགས་སྨན་ཁང་གི་ཨེམ་ཆི་ལགས་གཅིག་དང་ཨ་ནི་སྨན་ཞབས་པ་གཅིག་བྱས། ཨ་ནི་ང་རང་ཚོ་དེ་སྨན་ཞབས་པ་གཅིག་ཡོད་རེད། ཞོགས་ཀས་དང་དགོང་དག་སྐོར་སྐྱོད་ཕེབས། ཨ་ནི་ནད་པའི་གི་ཨ་ནི་ཅིག་གནས་སྟངས་ལ་རྟོག་ཞིབ་དང་གཟིགས་ཞིབ་གནང་བ་བྱས་ནས་འདུག་བྱས་ནས། ཨ་ནི་ད་འདི་ནང་ལོགས་ལ་ཁག་ཅིག་དེ་ཕལ་ཆེར་ཡག་པོ་དྲག་ནས་ཕེབས་འགྲོ་བ་རེད། ཨ་ནི་ཁག་ཅིག་གི་གནས་སྟངས་ཨ་ནི་ཅིག་ཡར་རྒྱས་ཞེ་དྲག་མ་ཕྱིན་པ་བྱས། ཨ་ནི་ཁོ་རང་ཚོ་གི་ཅིག་འཚོ་རླུང་ཡིན་ན་རེད། མར་ཟག་ཡ་དང་དེ་འདྲས་ཀྱི་གནས་སྟངས་བྱུང་ན་ད་ལམ་སང་ཅིག་ད་རྒྱ་གར་གཞུང་ས་གནས་རྫོང་གི་ད་འབྲེལ་ཡོད་ད་སྨན་ཁང་དང་འབྲེལ་བའི་གི་ལས་བྱེད་མཉམ་དུ་བཀའ་མོལ་ཞུས་བྱས། ཨ་ནི་ཁོང་ཚོ་ཤར་རྒྱག་ཨ་ནི་རྒྱ་གར་གྱི་ད་སྨན་ཁང་འདི་བ་ལ་ཁག་ཁ་ཤས་ཤིག་ཡོད་རེད། ཨ་ནི་ཅིག་ཉལ་ཁྲི་ཐོན་རིམ་བཞིན་ཨ་ནི་དང་པོ་ཡར་སྙན་ཞུ་རྒྱག་དགོས་རེད། སྙན་སེང་ཞུས་བྱས། ཨ་ནི་དེ་ནས་ཉལ་ཁྲི་ཐོན་པ་དང་ཨ་ནི་ང་ཚོ་དེ་ནས་འདུག་སེ་མར་བཏང་དགོས་རེད་ཞུ་ཡ་ཡིན། ཡིན་ནའི་ད་བར་ལམ་ཅིག་ནས་ང་ཚོ་ཅིག་སྣེ་ལེན་ཁང་ལ་ཡིན་ན་ཁོ་སྨན་ཁང་གི་མཐུན་རྐྱེན་ཆ་ཚང་མེད་པའི་དབང་གིས་ཨ་ནི་ཅིག་གི་ཞེ་པོ་ཛ་དྲག་པོ་དང་དེ་འདྲ་ཡོད་ན་ཐད་ཀར་དེ་ཅིག་མ་ལེན་ཡ། ཨེམ་ཆི་ལགས་ཁོ་རང་ཚོ་གོ་བསྡུར་གནང་བྱས་ཐད་ཀར་ནང་ནས་ཡིན་ན་ཕར་ཤར་རྒྱག་སྨན་ཁང་ལ་སྐྱེལ་ཐུབ་ཡ་དེ་འདྲ་ལ་འབད་བརྩོན་གནང་གི་ཡོད་རེད། ལགས་སོ། དེ་ནས་ད་ངའི་དྲི་བ་མཐའ་མ་དེ་ཡིན། ད་སྣེ་ལེན་ཁང་གི་ནང་ནས་ད་ལྟ་ཞལ་ལག་བཟོ་མཁན་ལ་ཏོག་དབྱིབས་ནད་ཡམས་ད་ཡིན་ས་མ་རེད། ད་སྤྱིར་བཏང་གཟུགས་པོ་མ་བདེ་ཡ་དང་དེ་འདྲའི་བྱུང་དུས་སྐབས་ལ་ཕལ་ཆེར་སྣེ་ལེན་ཁང་གི་ལས་བྱེད་ད་འགན་འཛིན་ད་ལྟ་ཚེ་རིང་དོན་གྲུབ་ལགས་གཙོ་བྱས་རྒྱུ་གི་ཚང་མ་གི་མཉམ་དུ་ཞལ་ལག་བཟོ་གི་བསྡད་ཡ་དང་དེ་འདྲའི་གི་གནས་ཚུལ་ཡ་གོ་སོང་། ད་ཅིག་ཁྱེད་རྣམ་པ་ཚང་མ་མཉམ་རུབ་ཀྱི་ཐོག་ནས་ཞལ་ལག་བཟོ་ཡ་ཨ་ནི་ལྟ་སྐྱོང་བྱེད་ཡ་ཚང་མ་མཉམ་དུ་གནང་གི་ཡོད་ཀྱི་རེད་བ། ལགས་རེད། ད་འདི་དེ་འདྲ་རང་རེད། ད་ཅིག་སྣེ་ལེན་ཁང་ལ་མ་གཞི་ནས་ཁོ་རང་མི་ལས་བྱེད་མང་པོ་ཞེ་དྲག་ཡོད་མ་རེད། ལས་བྱེད་ཁྱོན་བསྡོམས་པའི་ང་ཚོ་མི་13་རེད། མ་བྱན་ད་ལྟ་བསྡོམས་པའི་གི་མི་13། ད་ད་ལྟ་མ་བྱན་ལ་ཁ་སང་སྤྱི་ཟླ་4་པའི་ཚེས་30་དགོང་དག་ཐོལ་རྒྱག་གི་ཨ་ནི་གྲིབ་སྐྱོན་ཕོག་བྱས་ཁོ་རང་ནམ་རྒྱུན་ཁྲག་ཤེད་དེ་མཐོ་པོ་ཡོད་ས་རེད། ཨ་ནི་ལམ་སང་སྨན་ཁང་ལ་བསྐྱལ་ནས་ད་ད་ལྟ་བར་དུ་དྲག་སྐྱེད་གང་ཡང་མ་བྱུང་བ་བྱས་འདུག་སེ་ལྷག་བསྡད་ཡོད་རེད། འདི་བར་དུ་ལ་ཨ་ནི་ང་རང་ཚོ་མ་བྱན་ཐབས་ཤེས་བྱས་པ་ཡིན་ན་ལམ་སང་མ་རེད་མ་རག་པ་བྱས། ཨ་ནི་ང་རང་ཚོའི་ལས་བྱེད་ཚང་མ་གི་ད་ཧ་རུ་བ་རུ་ཐོག་ནས་མཉམ་རུབ་ཀྱི་ཐོག་ནས་ཨ་ནི་ད་དེ་དེ་དུས་མི་དེ་མང་བ་སྐབས་སུ་ཕལ་ཆེར་མི་70་80་དེ་འདྲས་ང་རང་ཚོ་ནད་པ་ཡོད་པའི་ཁ་ཐུག་འཁེལ་བསྡད་ཡོད་རེད། ཨ་ནི་ཁོ་རང་ཚོའི་ཞལ་ལག་དེ་ཨ་ནི་ཅིག་ང་རང་ཚོས་ད་ཡག་སྡུག་ལ་མ་ལྟོས་པར་ཞལ་ལག་ཅིག་ཕུལ་ཐུབ་ཡ་གི་ང་ཚོ་འབད་བརྩོན་ཞུས་པ་རེད། དེའི་ཉི་མ་ཕལ་ཆེར་བཞི་ང་རང་ཚོ་འདུག་སེ་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱས། ཐབ་ཚང་ནང་ལས་ཀ་བྱས། ཞོགས་ཀས་སྔ་པོ་ད་ཆུ་ཚོད་5་པ་6་པ་ལ་ལངས་བྱས། ཨ་ནི་ཅིག་གི་ཞོགས་ཇ་རེད། དེ་རྗེས་ལ་ཉིན་གུང་ཞལ་ལག་རེད། ཨ་ནི་དགོང་དྲོ་ཞལ་ལག་འདུག་སེ་བྱས་ནས་ད་ཉི་མ་བཞིའི་རིང་ལ་ཧ་རུ་བ་རུ་བྱས་ནས་ཡག་པོ་བྱུང་སོང་བསམ་གྱི་འདུག་ང་རང་ཚོ་ཡིན་ན་ཅིག་འདོད་པ་ཁེངས་པ་འདྲ་བོ་ཞིག་བྱུང་སོང་། འདི་ནས་ད་ང་ཚོས་ཐབས་ཤེས་བྱས་ཡག་མ་བྱས་ན་འཕྲོད་བསྟེན་ལས་ཁུངས་བརྒྱུད་ནས་ཐབས་ཤེས་གནང་བྱས་ད་མ་བྱན་གཉིས་འདུག་སེ་མར་བཏང་གནང་བྱས་ད། ཨ་ནི་ད་ད་ལྟ་བར་དུ་ད་ཁོ་རང་ཚོ་གཉིས་འགན་འཁྱེར་བྱས་ཅིག་ཞལ་ལག་དང་དེ་ཚོ་ཡར་རྒྱས་ཡག་པོ་ཞེ་པོ་ཕྱིན་བཞག་དེ་འདྲས། ཨ་ནི་ནད་པ་དེ་ཚོ་དང་ཨ་ནི་ང་རང་ཚོ་ལས་བྱེད་ནང་ལོགས་ལ་དེ་འདྲས་གསུང་མཁན་འདུག་ལགས་སོ་ལགས་སོ། ཨ་ནི་ཁྱེད་རྣམ་པ་ད་ལྟ་འགན་འཛིན་ཚེ་རིང་དོན་གྲུབ་གཙོ་བྱེད་རྒྱུ་གི་ལས་བྱེད་ཡོངས་ཀྱིས་ཨ་ནི་ད་ཅིག་ནད་ཡམས་ནད་པ་དེ་ཚོ་ལ་ལྟ་སྐྱོང་བྱེད་པའི་ཕྱག་ལས་ཀྱི་བརྒྱུད་རིམ་གྱི་ཁྲོད་ནས་སོ་སོའི་གཟུགས་པོ་ལ་ཨ་ནི་གང་གཟབ་གནང་བ་གི་རེ་བ་ཞུ་རྒྱུ་དང་། ཨ་ནི་ཁྱེད་རྣམ་པ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་དམིགས་བསལ་གྱི་དེ་རིང་ད་ལྟ་སྣེ་ལེན་ཁང་གི་འགན་འཛིན་ཚེ་རིང་དོན་གྲུབ་ལགས་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ཕེབས་པ་བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་གནང་། དེ་ནས་ཚང་མ་ལ་ཐུགས་རྗེ་གནང་། ཐུགས་རྗེ་གནང་།